དྲུག་བདུན་བརྒྱད། ལྔ་དྲུག་བདུན་བརྒྱད། 90 11 12། 90 11 12། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་བཞི་པ་དབྱིབས་རྩིས་སྦྱང་གི་ཡིན་ད། འཛིན་གྲྭ་ལྔ་པའི་གི་དབྱིབས་རྩིས་སློབ་ཚན་ནང་ལ་ཡང་ང་ཚོ་ག་རེ་ག་རེ་སྦྱང་གི་རེད་ཞུས་པ་ཡིན་ན། དབྱིབས་རྩིས་སློབ་ཚན་ཡ་དང་པོ་དེ་ལ་ཡང་ངོ་སྤྲོད་བྲིས་འདུག་ཨ། ངོ་སྤྲོད་ནང་ལ་ཡ་ད་བར་ལ་ཡ་སྦྱངས་པའི་དབྱིབས་རྩིས་རིག་པའི་ནང་ག་རེ་སྦྱངས་པ་དེ་ཡ་བསྐྱར་སྦྱོང་བྱེད་བྱས། གཉིས་པ་དེ་ལ་ཡ་ནི་ང་ཚོས་ཐིག་དུམ་དྲང་ཐིག་འཕྲོ་ཐིག་སྤྱིར་བཏང་ང་ཚོ་འཛིན་གྲྭ་བཞི་པའི་ནང་ལ་ཡ་སྦྱངས་དང་སྦྱངས་ཡོད་དེ་ཡང་བསྐྱར་འདི་གས་འདི་སྒང་ལ་ཡང་བསྐྱར་ཅིག་སྦྱང་གི་རེད། དེ་ནས་ང་ཚོས་ཟུར་སྦྱང་གི་རེད། བཞི་པ་དེ་ལ་ཡ་ཟུར་གསུམ་མའི་སྐོར་སྦྱང་གི་རེད། ལྔ་པ་དེ་ལ་ཡ་སྒོར་དབྱིབས་སྦྱང་གི་རེད། དྲུག་པ་དེ་ལ་ཡ་སྒོར་དབྱིབས་ཀྱི་ནང་ཚན། དེ་ནས་བདུན་པ་དེ་ལ་ཡ་སྒོར་དབྱིབས་བྲིས་སྟངས་དེ་གས་སྦྱང་གི་རེད། བཞི་ཚེག་གཅིག་ངོ་སྤྲོད་བྲིས་འདུག་ཨ། ད་དེའི་འོག་དེ་ལ་ཡ་ང་ཚོ་ག་རེ་ག་རེ་བྲིས་ཡོད་མེད་མཉམ་དུ་ཀློག་གི་ཡིན་ད། འཛིན་གྲྭ་འོག་མར་དབྱིབས་ཀྱི་ཆ་ཤས་ཁག་ཅིག་གི་བརྡ་ཆད་དང་དེའི་ནང་ནས་ཀྱང་སྙོམས་ངོས། Plane surface། དང་འབུར་ངོས། Curved surface། མཐའ། Side། ཟུར་ཚེག Vertex། ཐིག་དུམ། Line segment། ཐིག་དུམ་གྱི་རིང་ཚད། ཐིག་དུམ་བྲིས་སྟངས། མཐའ་འཁོར་རིང་ཚད། Perimeter། སོགས་ཡོད། བྱས་ཙང་ད་ལྟ་བར་དུ་ང་ཚོས་སློབ་ཚན་ག་རེ་ག་རེ་སྦྱངས་ཡོད་མེད་འདི་གའི་མིང་ཚིག་འདི་གའི་དབྱིན་ཇི་ནང་ལ་བྲིས་གནང་བཞག་འདི་གའི་ཁྱེད་རང་གིས་ཐུགས་ལ་བཞག་གི་བཞག་གི་གནང་རོགས་གནང་། ད་ད་ལྟ་ང་ཚོ་འཛིན་གྲྭ་ལྔ་པའི་ནང་ལ་སྐབས་སུ་བབས་པའི་སློབ་ཚན་འདི་ག་རེ་ག་རེ་སྦྱང་གི་རེད་ཞུས་པ་ཡིན་ན། སློབ་ཚན་འདིར་ང་ཚོས་ཐིག་དུམ་དང་དྲང་ཐིག་དྲང་ཐིག་ལ་དབྱིན་ཇི་ནང་ལ་line བྲིས་འདུག་ཨ། འཕྲོ་ཐིག ray། ཟུར། angle། ཟུར་གསུམ་མ། triangle། སྒོར་དབྱིབས། circle། སོགས་ཀྱི་སྐོར་ངོ་སྤྲོད་དང་། དེ་འབྲེལ་གནད་དོན་འགའ་ཞིག་སྦྱང་རྒྱུ་རེད། ད་འདི་འོག་གི་ཡིག་ཕྲེང་ཁ་ཤས་ཤིག་ཡང་བསྐྱར་མཉམ་དུ་ཀློག་ཡིན་ད། ཚན་པ་སོ་སོའི་སློབ་ཁྲིད་སྐབས་ང་ཚོའི་མཐོང་ཆོས་སུ་གྱུར་པའི་རང་བྱུང་དང་མིས་བཟོས་དངོས་པོ་ཁག་སློབ་ཁྲིད་བྱེད་སྒོའི་ནང་སྤྱོད་ཐབས་བྱ་རྒྱུ་ནི་སློབ་ཕྲུག་ཚོར་སློབ་ཚན་འདིར་ངེས་ཤེས་གཏིང་ཟབ་བསྐྲུན་རྒྱུའི་རྒྱུ་ཆ་མེད་དུ་མི་རུང་བ་ཞིག་ཡིན་པར་སོང་། སློབ་ཁྲིད་ཀྱི་དུས་ཚོད་མང་ཙམ་ཇེ་འགོར་གཏོང་ཐབས་གནང་དགོས། བྱས་ཙང་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་གནང་དགོས་འདུག་ཨ། སློབ་ཁྲིད་གནང་བའི་སྐབས་ལ་ག་འདྲས་གནང་དགོས་ཡོད་མེད། གནང་སྟངས་ཐབས་ལམ་འདི་ག་རེ་བྱས་ནས་གནང་དགོས་ཡོད་མེད་འདི་ཁྱེད་རང་གིས་ཡིག་ཕྲེང་འདི་ཡིན་གཅིག་མིན་གཅིག་ཀློག་གནང་དང་། ཐོག་མར་ང་ཚོས་བསླབས་ཟིན་པའི་དབྱིབས་རྩིས་ཀྱི་ཆ་ཤས་འགའ་ཡི་ཐོག་བགྲོ་གླེང་གྱིས་དང་། དཔེར་ན། དང་པོ་དེ་ལ་ཡ་ནག་པང་དང་། དཔེ་དེབ། ཅོག་ཙེ་སོགས་ལ་སྙོམས་ངོས་ག་ཚོད་འདུག་གམ། སྙོམས་ངོས་དང་འབུར་ངོས་དང་ང་ཚོ་སྔོན་གྱི་སློབ་ཚན་ནང་ལ་ཡ་སྦྱངས་ཡོད་རེད། བྱས་ཙང་ད་ལྟ་འདིའི་དྲི་བ་དང་པོ་དེ་ལ་ཡ། ཁྱེད་རང་གིས་ནག་པང་དཔེ་དེབ་ཅོག་ཙེ་ཁག་ལ་ཡ་སྙོམས་ངོས་ག་ཚོད་འདུག་ཡ་ཐུགས་སྣང་ཅིག་གནང་། གཉིས་པ་དེ་གཟིགས་དང་། དཔེ་དེབ་དང་ཅོག་ཙེ་སྒོ་སོགས་ལ་ཟུར་ག་ཚོད་འདུག་གམ། ཟུར་གྱི་སྐོར་སྦྱངས་ཡོད་རེད་བ། བྱས་ཙང་ཟུར་ག་ཚོད་ཡོད་མེད་ཅིག་གཟིགས་དང་། གསུམ་པ་དེར་གཟིགས་དང་། ག་འདྲ་ཞིག་ལ་ཟུར་ཚེག་ཟེར་རམ། བཞི་པ་དེ་ལ་ག་འདྲ་ཞིག་ལ་ཐིག་དུམ་ཟེར་རམ། བྱས་ཙང་ཁྱེད་རང་གིས་ཟུར་ཐིག་དུམ་གྱི་གོ་དོན་ཁ་གསལ་པོ་ཅིག་ཤེས་དགོས་ཡོད་རེད། བྱས་ཙང་འདི་གས་སྔོན་མའི་སློབ་ཚན་ནང་ལ་སྦྱངས་ཡོད་རེད། ད་དུང་ཡིན་ནའི་གས་དེ་ལ་ཡ་ཐུགས་སྣང་ཡག་པོ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་འོག་དེ་ལ་ཡ་སློབ་མ་ཁ་ཤས་ཀྱིས་སློབ་ཕྲུག་ཁ་ཤས་ཀྱིས་ནང་ཁུལ་སྐད་ཆ་ག་རེ་བཤད་འདུག་གཟིགས་ཨ། ཁྱེད་ཀྱིས་ཐིག་དང་ཐིག་དུམ་དྲང་ཐིག་འཕྲོ་ཐིག་སོགས་ཀྱི་སྐོར་ལ་ག་རེ་བཤད་ཀྱི་ཡོད། ཕན་ཚུན་དྲི་བ་བསྐུལ་འདུག་ཨ། ད་ཕྲུ་གུ་གཉིས་པ་དེ་ག་རེ་ཟེར་གྱི་འདུག་ཐིག་ནི་ཚེག་མང་པོ་མཉམ་དུ་མཐུད་ནས་གྲུབ་པ་ཞིག་རེད། དེའི་ཕྱོགས་གཉིས་ཀ་མུ་མཐའ་མེད་པར་བརྐྱངས་ཡོད། དེར་ངེས་གཏན་གྱི་རིང་ཚད་ཅིག་མེད། དེར་མུ་མཐའ་མེད། བྱས་ཙང་བུ་གཉིས་པས་ཐིག་གི་འགྲེལ་བཤད་ཁ་གསལ་བསྐྱོན་འདུག་ཨ། ད་བུ་གསུམ་པ་འདི་ག་རེ་ཟེར་གྱི་འདུག་གཟིགས་ཨ། ཐིག་དུམ་ནི་མགོ་མཇུག་ཡོད་པའི་དྲང་ཐིག་ཅིག་ཡིན། དེ་ནི་ཐིག་གི་ཆ་ཤས་ཤིག་རེད། དེར་གནས་ཚད་གཉིས་ཡོད། དེར་རིང་ཚད་ངེས་ཅན་ཡོད། བྱས་ཙང་སློབ་མ་གསུམ་པ་འདི་གིས་ཐིག་དུམ་གྱི་འགྲེལ་བཤད་ཁ་གསལ་བསྐྱོན་འདུག་ཨ། ད་སློབ་མ་བཞི་པ་འདི་ག་རེ་གསུང་གི་འདུག་འཕྲོ་ཐིག་ལ་མགོ་ཡོད་ཀྱང་མཇུག་མེད། དེར་རིང་ཚད་ངེས་ཅན་མེད། དེར་གནས་ཚད་གཅིག་ཡོད། བྱས་ཙང་འཕྲོ་ཐིག་ལ་ཡ་རིང་ཚད་ངེས་ཅན་མེད་པའི་རྒྱུ་མཚན་ག་འདྲ་ཅིག་རེད་དོ། འཕྲོ་ཐིག་ཟེར་ན་ག་འདྲ་ཅིག་ལ་རེད་དོ། བུ་བཞི་པས་འགྲེལ་བཤད་བསྐྱོན་འདུག་ཨ། ད་ལྔ་པ་དེ་གཟིགས་ཨ། བྱས་ན་ཟུར་དང་ཟུར་གསུམ་མ་སོགས་ཀྱི་སྐོར། ད་གོང་གི་ཐིག་དུམ་དང་། ཨ་ནི་འཕྲོ་ཐིག་ ཐིག་འདི་གས་ཀྱི་འགྲེལ་བཤད་ཁ་གསལ་བསྐྱོན་ཚར་བའི་རྗེས་ལ། ཨ་ནི་འདི་གས་ཟུར་གསུམ་མ་དང་ཟུར་ཚང་མ་ལོག་ལ་ཡ་ཐིག་དང་ཐིག་དུམ་འཕྲོ་ཐིག་འདི་གས་བེད་སྤྱོད་བྱེད་ཀྱི་ཡོད་ཙང་། ཕྲུ་གུ་འདི་གས་ཡང་བསམ་བློ་ལམ་སང་ཅིག་འཁོར་འདུག་བ། ད་མཐའ་མ་དེ་གཟིགས་ཨ། དེ་དག་ང་ཚོས་ཚན་པ་རེ་རེ་བཞིན་བགྲོ་གླེང་བྱ་རྒྱུ་རེད། བྱས་ཙང་སློབ་ཚན་འདི་ནང་ལ་ཡ་དེ་དག་རེ་རེ་བཞིན་སྦྱང་གི་རེད། ང་ཚོ་གོ་བསྡུར་འདི་འདྲས་གནང་འདུག་ཨ། 4.2། ཐིག་དུམ་དང་དྲང་ཐིག་འཕྲོ་ཐིག་ཨིན་ཇི་ནང་ལ་ག་རེ་ག་རེ་བྲིས་འདུག Line segment, line and ray. ད་དང་པོ་དེ་ལ་ཡ་ཐིག་དུམ་དང་དྲང་ཐིག་ཐིག་དུམ་དང་དྲང་ཐིག་དེ། འཛིན་གྲྭ་བཞི་པར་ང་ཚོས་ཐིག་དུམ་སྐོར་སྦྱངས་པ་ཁག་དྲང་ཐིག་གི་ཆ་ཤས་ཤིག་ཡིན། གཤམ་དུ་བཀོད་པ་ལྟར་ང་ཚོས་མཐུད་སྟངས་མི་འདྲ་བ་མང་པོའི་སྒོ་ནས་མཐུད་འདུག་ད་དེ། དཔེ་དང་པོ་དེ་གཟིགས་དང་། A་བྱས་B་བྱས་དཀྱིལ་ལ་ཡ་ཐིག་འཐེན་འདུག་ཨ། དེ་ལ་ཡ་ག་རེ་ཟེར་གྱི་རེད། ཐིག་དུམ་ཟེར་གྱི་རེད་བ། བྱས་ཙང་དང་པོ་དེ་ཀློག་ཡིན་ད། ཐིག་དུམ་ལ་རིང་ཚད་ངེས་ཅན་ཡོད། གཉིས་པ་དེ། ཐིག་དུམ་ལ་གནས་ཚད་གཉིས་ཡོད། ཁྱེད་རང་གིས་དེ་དཔེ་དང་པོ་དེ་གཟིགས་དང་། A་དང་Bའི་བར་དུ་ཐིག་ཡོད་རེད་དེ། A་ནས་འགོ་བཙུགས་འདུག་ཨ། B་ནས་མཚམས་བཞག་འདུག་ཨ། བྱས་ཙང་། འགོ་བཙུགས་ས་དང་མཚམས་བཞག་ས་གཉིས། དེ་ལ་ཡ་ག་རེ་ཟེར་བ་རེད། གནས་ཚད་ཟེར་བ་རེད་བ། གནས་ཚད་གཉིས་འདུག་ཨ་ནི། A་ནས་འགོ་བཙུགས་B་ནས་མཚམས་བཞག་བཞག་དེའི་བར་དུ་ལ་ང་ཚོ་ཚད་བརྒྱབ། ཐིག་ཤིང་འཁྱེར་ནས་ཚད་བརྒྱབ་པ་ཡིན་ན་ཚད་བརྒྱབ་ཅིག་ཡོད་རེད་བ། སེན་ཊི་མི་ཊར་འདི་ག་ཙམ་འདུག་མི་ཊར་འདི་ག་ཙམ་འདུག་ཟེར་ཅིག་ཚད་བརྒྱབ་ཡོད་ཙང་། ཐིག་དུམ་ག་འདྲ་ཅིག་བྲིས་པ་ཡིན་ནའི་དེ་ལ་ཡ་རིང་ཚད་ངེས་ཅན་ཡོད། ཐིག་དུམ་ལ་ཡ་གནས་ཚད་གཉིས་ཡོད་ཟེར་ཏེ་ཁྱེད་རང་དུས་རྟག་ཏུ་སེམས་ལ་བཞག་རོགས་གནང་། ད་ཕར་ཕྱོགས་ངོས་དེ་གཟིགས་དང་། དཔེ་གཉིས་པ་དེ་ལ། རི་མོ་དེ་ག་རེ་བྲིས་འདུག་རི་མོ་དེ་ཐིག་ཡིན་པ་གང་ཞིག་ལ་མཐའ་གཉིས་ལ་ག་རེ་བྲིས་འདུག་དོ་སྣང་ཡག་པོ་ཞིག་གནང་དང་། མཐའ་གཉིས་ལ་མདའ། མདའ་ཡི་རྟགས་འདུག་མདའ་རྟགས་ཟེར་བ་ང་ཚོས་དེ། དེ་ལ་ཡ་མདའ་ཡི་རྟགས་གཉིས་བྲིས་ཤག་ཨ་ནི། དེ་ནས་ང་ཚོས་ཀྱི་མིང་ག་རེ་བཏགས་འདུག C་དང་D་ལ་མིང་བཏགས་ཤག་ད་དང་པོ་དེ་ག་རེ་བྲིས་འདུག་དྲང་ཐིག་ལ་རིང་ཚད་ངེས་ཅན་མེད། ད་C་དང་D། དེ་ཐིག་འདི་ནས་ཚེག་རེ་རེ་ལེན་ནས་C་དང་D་ལེན་པ་རེད། རྟགས། མིང་ལ་ཡ་C་དང་D་བཏགས་པ་རེད་དེ། C་རྒྱབ་ལོགས་ལ་ཡ་མདའ་ཡི་རྟགས་ཤིག་འདུག་ཨ། ཡང་D་རྒྱབ་ལོགས་མདའ་ཡི་རྟགས་ཤིག་འདུག་ཨ། རྟགས་འདི་གཉིས་གཉིས་ག་རེ་སྟོན་གྱི་ཡོད་རེད། དེ་ནི་མ་ད་དུང་གི་ག་ཚོད་ཕར་མནར་དགོས་བྱུང་ནས་ད་དུང་ག་ཚོད་མནར་མནར། བྱས་ཙང་དང་པོ་དེ་ལ་ཡ་དྲང་ཐིག་ལ་རིང་ཚད་ངེས་ཅན་མེད་ཟེར་དུས་ག་ནས་དེ་ལ་སེན་ཊི་མི་ཊར་འདི་ག་ཙམ་འདུག་ཨ། མི་ཊར་འདི་ག་ཙམ་འདུག་ཨ་ཟེར་ཡ་དེ་འདྲ་ཡོད་མ་རེད། ག་ཚོད་བྲིས་པ་ཡིན་ནའི་ག་ཚོད་མནར་བ་ཡིན་ནའི་མནར་ཡ་ཡོད་རེད། ངེས་ཅན་ཡོད་མ་རེད། གཉིས་པ་དེ་ཟེར་ད་དྲང་ཐིག་ལ་གནས་ཚད་མེད། བྱས་ཙང་དྲང་ཐིག་ལ་ཡ་ཐིག་ངེས་ཅན་མེད་ན་གནས་ཚད་སླེབས་མ་རེད་བ། བྱས་ཙང་གནས་ཚད་ཡང་མེད། བྱས་ཙང་འདི་ཁྱེད་རང་གིས་དྲང་ཐིག་ལ་ཡ་དོན་དག་འདི་ཡག་པོ་ཤེས་པ་བྱེད། ཨ་ནི་ཡང་འདི་ནང་བཞིན་ཐིག་དུམ་གྱི་དོན་དག་འདི་ཡག་པོ་ཤེས་པ་བྱེད་ཨ། གོང་གི་དཔེ་རིས་ཀ་པ་ལ་ཐིག་དུམ་AB་ཞེས་འབོད་ཅིང་ཐིག་དུམ་AB་ཡང་ན་BA། ད་ཐིག་དུམ་ཀློག་པའི་སྐབས་ལ། ཐིག་དུམ་གྱི་མིང་ཀློག་པའི་སྐབས་ལ། AB་སྒང་ལ་ཐིག་ཆུང་ཆུང་ཞིག་བྲིས་འདུག་ཨ། དེ་ཐིག་དུམ་གྱི་རྟགས་རེད། ཨ་ནི་སྒང་གི་ཐིག་ཆུང་ཆུང་དེ་བྲིས་ཡ་དེ་ཐིག་དུམ་མཚོན་གྱི་ཡོད་རེད། འོ་མིང་ལ་ཡང་AB་རེད། ད་ཡང་ཀློག་སྟངས་གཞན་དག་ཅིག་ཁྱེད་རང་གིས་BA་ཀློག་ནས་འགྲིག་གི་ཡོད་རེད། BA་སྒང་ལ་ག་རེ་བྲིས་དགོས་ཀྱི་རེད། ཐིག་དུམ་གྱི་མཚོན་རྟགས་དེ་བྲིས་དགོས་ཀྱི་རེད། ཐིག་དུམ་མཚོན་རྟགས་དེ་ག་འདྲས་བྲིས་འདུག BA་སྒང་ལ་ཐིག་ཆུང་ཆུང་ཞིག་བྲིས་འདུག་ཨ། དེ་ཐིག་དུམ་གྱི་མཚོན་རྟགས་རེད། བྱས་ཙང་ཁྱེད་རང་ལ་ཡ། ཐིག་དུམ་གྱི་མིང་འདོགས་སྟངས་བྱས་མིང་ཀློག་སྟངས་འདུག་སེ་ཀློག་དགོས་ཀྱི་རེད། ད་འདི་རྗེས་ལ་དེའི་ཚེག་A་དང་B་གཉིས་ལ་ཐིག་དུམ་གྱི་གནས་ཚེག་end points ཞེས་ཟེར། ཨིན་ཇི་ནང་ལ་end points། ད་ང་ཚོ་བོད་སྐད་ཐོག་ལ་གནས་ཚེག་ད་A་དང་B་གཉིས་ལ་གནས་ཚེག་ཟེར་གྱི་འདུག་ཨ། དཔེ་རིས་ཁ་པ། ད་དཔེ་རིས་ཁ་པ་དེ་གཟིགས་ཨ། དཔེ་རིས་ཁ་པ་དེ་དྲང་ཐིག་གི་དཔེ་ཡིན་པ། དཔེ་རིས་ཁ་པ་ནི་དྲང་ཐིག་ཅིག་ཡིན་པས་དེའི་བརྡ་རྟགས་གཉིས་ཀྱིས་མུ་མཐའ་མེད་པར་བརྐྱངས་པའི་དོན་ཡིན་ཞིང་། བརྡ་སྟོན་པ་འདི་གིས་དཔེ་རྫོགས་མཐའ་མེད་པ་ཅིག་སྟོན་གྱི་ཡོད་རེད་བ། དྲང་ཐིག་CD་ཡང་ན་DC། ད་དྲང་ཐིག་སྒང་ལ་རྟགས་འདི་མདའ་ཆུང་ཆུང་ཞིག་བྲིས་འདུག་བ། འདི་དྲང་ཐིག་གི་མཚོན་རྟགས་རེད། བྱས་ཙང་ཁྱེད་རང་གིས་དྲང་ཐིག་ཀློག་པའི་སྐབས་ལ་ཡ་དྲང་ཐིག་CD་ཡང་ན་དྲང་ཐིག་DC་ཀློག་དགོས་རེད། བྱས་ཙང་འདི་ཡིས་དྲང་ཐིག་མཚོན་གྱི་ཡོད་རེད། དྲང་ཐིག་ལ་གནས་ཚད་མེད་པར་བརྟེན། བྱས་ཙང་ཡི་གེ་རི་མོ་ནང་ལ་ཡ་གཟིགས་དང་། དྲང་ཐིག་ལ་ཡ་གནས་ཚད་མི་འདུག་བ། རྒྱུ་མཚན་འདི་ལ་བརྟེན་ནས་གོང་གི་C་དང་D་བརྒྱུད་ང་ཚོས་དྲང་ཐིག་CD་འམ་ཡང་ན་DC་ཞེས་འབྲི་ཀློག་བྱས་ཆོག་གཤམ་གྱི་དཔེ་རིས་ཁག་སོ་སོའི་ནང་ཐིག་དུམ་ག་ཚོད་འདུག་ལྟོས་དང་། དེ་དྲི་བ་ཞིག་བསྐུལ་འདུག་ཨ། ད་དཔེ་རིས་ག་རེ་དཔེ་རིས་ཅ་པ་ཆ་པ་ཇ་པ་གསུམ་ལ་ཡ་ཡག་པོ་གཟིགས། ཁྱེད་རང་གིས་ག་རེ་གནང་དགོས་འདུག་དཔེ་རིས་འདི་ནང་ལ་ཡ་ཐིག་དུམ་ག་ཚོད་ཡོད་མེད། ད་ཐིག་དུམ་ཀློག་དུས་ཨ་ལེ་དཔེ་རིས་ཅ་པ་དེ་ལ་གཟིགས་ཨ། ཐིག་དུམ་ག་རེ་འདུག་ཐིག་དུམ་AB་འདུག་ཨ། ཐིག་དུམ་BC། ཐིག་དུམ་CD། ཐིག་དུམ་DA། ལབ་ནའི་འགྲིག་གི་རེད། ཡང་AD་ལབ་ནའི་འགྲིག་གི་ཡོད་རེད། བྱས་ཙང་འདི་གས་ཐིག་དུམ་ག་ཚོད་ཡོད་མེད། ཐིག་དུམ་ཁག་ག་ཚོད་བྱུང་སོང་། གཅིག་གཉིས་གསུམ་བཞི་བྱུང་སོང་ཨ། ད་ཡི་ཆ་པ་འདི་ཡིན་ད། ཆ་པ་འདི་ལ་ཡ། ཐིག་དུམ་ག་ཚོད་འདུག AB་གཅིག་བྱས། BC་གཉིས་བྱས། CA་གསུངས་ནའི་འགྲིག་གི་ཡོད་རེད། AC་གསུངས་ནའི་འགྲིག་གི་ཡོད་རེད། བྱས་དུས་ཐིག་དུམ་ག་ཚོད་བྱུང་སོང་། AB་གཅིག BC་གཉིས། CA་གསུམ། ད་མཐའ་མ་དེ་ལ་ཡ། དཔེ་རིས་ཇ་པ་དེ་ལ། གྲངས་ཀ་རྒྱག་གི་རྒྱག་གི་ན་ཨ། AB། BC། CD། DE། EF། FA། བྱེད་དུས་ཐིག་དུམ་ག་ཚོད་བྱུང་སོང་། ཁྱེད་རང་ཚོས་གྲངས་ཀ་བརྒྱབ། ད་ངས་དེ་གྲངས་ཀ་ཞིག་རྒྱག་གི་ཡིན། གཅིག་པ་རེད་འདུག་རེད་མི་འདུག་གཟིགས་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ང་ལ་བདུན། AB་གཅིག BC་གཉིས། CD་གསུམ། DE་བཞི། DF་ལྔ། EF་དྲུག FA་བདུན། བྱས་ཙང་བདུན་ཏག་ཏག་འདུག་ཨ། བྱས་ཙང་ཁྱེད་རང་གིས་ཐིག་དང་ཐིག་དུམ་སྐོར་ཁ་གསལ་པོ་ཅིག་འདི་བྲིས་གནང་བཞག་ཐུགས་ལ་བཞག་རོགས་གནང་། ད་གཉིས་པ་དེ་གཟིགས་ཨ། གཉིས་པ་དེ་འཕྲོ་ཐིག་བྲིས་འདུག་ཨ། འཕྲོ་ཐིག་ནི་གནས་ཚད་གཅིག་ནས་འགོ་བཙུགས་ཏེ་མུ་མཐའ་མེད་པར་བརྐྱངས་ཡོད། གཏད་གནས་དེ་ལ་འཕྲོ་ཐིག་གི་གནས་ཚད་གམ་འགོ་ཚེགས་Initial Point་ཟེར། དཔེར་ན། ད་མ་གི་དཔེ་རིས་དང་པོ་དེ་གཟིགས་ཨ། རི་མོ་ཞིག་བྲིས་འདུག་ཨ། རི་མོ་དེ་A་ནས་འགོ་བཙུགས་འདུག་ཨ། བྱས་ཙང་A་དེ་ག་རེ་གནས་ཚེགས་རེད། དེ་ནས་མར་བྱས་མུ་མཐུད་ནས་B་ནས་མར་མུ་མཐུད་ནས་མདའ་བཏོན་འདུག་ཨ། མུ་མཐུད་ནས་བྲིས་འདུག་ཨ། བྱས་ཙང་B་ཡོད་ས་དེ་ལ་ཡ། གནས་ཚེགས་ཅིག་ཚེགས་ཅིག་ལེན་པ་མ་གཏོགས་རྫོགས་མི་འདུག་ཨ། B་རྒྱབ་ལོགས་ལ་མདའ་རང་འཇགས་མུ་མཐུད་འདུག་ཨ། ཅིག་འདི་ག་རེ་སྟོན་གྱི་ཡོད་རེད། ད་ལྟ་འདི་ཐིག་འདི་མིང་ལ་ཡ་འཕྲོ་ཐིག་ཟེར་གྱི་རེད། འཕྲོ་ཐིག་འདི་རྫོགས་མཐའ་མེད་པ། B་རྒྱབ་ལོགས་ནས་རྫོགས་མཐའ་མེད་པ་འགྲོ་ཡ་ཡོད་པ་ཅིག་སྟོན་གྱི་ཡོད་རེད། བྱས་ཙང་འདི་ལ་ཡ་ག་རེ་རིང་ཚད་ལ་ཡ་ངེས་ཅན་ཡོད་མ་རེད། ད་དང་པོ་དེ་ཀློག་ཡིན་ད། འཕྲོ་ཐིག་ལ་རིང་ཚད་ངེས་ཅན་མེད་ཟེར་རྒྱུ་མཚན་འདི་རེད། ཡི་གེ་ལ་ད་སྟོན་འདུག་ཨ། གཉིས་པ་དེ་ལ་འཕྲོ་ཐིག་ལ་གནས་ཚེགས་གཅིག་ཡོད། གནས་ཚེགས་གཅིག་པོ་དེ་ག་རེ། A་དེ་རེད། བྱས་ཙང་གནས་ཚེགས་A་འདི་ལ་ཡ་ཨིན་ཇི་ནང་ལ་Initial Point་ཟེར་གྱི་འདུག་ཨ། ང་ཚོ་འདི་ཡིན་གཅིག་མིན་གཅིག་ཐུགས་ལ་ཡིན་གཅིག་མིན་གཅིག་བཞག་གནང་དགོས་རེད། འགོ་ཚེགས་Initial Point་འདི་ག་ཡིན་གཅིག་མིན་གཅིག་མཁྱེན་པ་གནང་ཨ། ད་ཡང་འཕྲོ་ཐིག་བྲིས་པའི་སྐབས་ལ་ཡ་འཕྲོ་ཐིག་ཡང་དཔེ་ཁ་པ་དེ་གཟིགས་དང་། དཔེ་ཀ་པ་དེ་ལ་ཡ་AB་ང་ཚོ་ཀློག་གི་ཡོད་བ། དཔེ་ཁ་པ་དེ་ལ་ཡ་BA་ཀློག་དགོས་ཀྱི་ཡོད་རེད། ཀློག་སྟངས་དེ་གང་ཡིན་ཟེར་ན། B་ནས་འགོ་བཙུགས་འདུག་བ། A་ནས A་རྒྱབ་ལོགས་ནས་ཅིག་རྫོགས་མཐའ་མེད་པ་སྟོན་འདུག་བ། བྱས་ཙང་ཀློག་སྟངས་འདི་BA་འཕྲོ་ཐིག་BA། ད་འོག་ཡིག་ཕྲེང་གཉིས་དེ་ཀློག་ཡིན་ད། གོང་གི་དཔེ་རིས་ཀ་པའི་འཕྲོ་ཐིག་AB་ལ་མཚོན་ན། A་ནི་འགོ་ཚེགས་དང་། ཨིན་ཇི་ནང་ལ་Initial Point་ཟེར་གྱི་འདུག་བ། B་ནི་འཕྲོ་ཐིག་སྟེང་གི་གནས་གཅིག་རེད། འཕྲོ་ཐིག་AB་ཡང་ན་འཕྲོ་ཐིག་གི་རྟགས་འདི་སྒང་དེ་བྲིས་ཆུང་ཆུང་ཞིག་འདི་འོག་དེ་AB་མཚོན་བྲིས་དགོས་ཀྱི་རེད། བྱས་ཏེ་འདིའི་བྲིས་སྟངས་འདུག་སེ་རེད། ཀློག་པའི་སྐབས་ལ་ཡ་འཕྲོ་ཐིག་AB་ཀློག་དགོས་ཀྱི་རེད། དཔེ་རིས་ཁ་པའི་འཕྲོ་ཐིག་ཀློག་སྟངས་དང་མཚོན་སྟངས་ཇི་ལྟར་ཡིན་ནམ། ད་དཔེ་རིས་ཀ་པའི་གི་འཕྲོ་ཐིག་གི་ཀློག་སྟངས་དང་བྲིས་སྟངས་དང་མཚོན་སྟངས་འདི་གས་ང་ཚོས་ཤེས་སོང་ཨ། བྱས་ན་དཔེ་རིས་ཁ་པ་དེ་ལ་གཟིགས། ཨ་ནི། འཕྲོ་ཐིག་གི་ཀློག་སྟངས་ག་འདྲས་རེད། དེའི་མཚོན་སྟངས་ག་འདྲས་རེད། དེ་ཁྱེད་རང་ངོས་ནས་ཐུགས་སྣང་ཞིག་གནང་དང་། ག་དུས་ནས་ཁྱེད་རང་གིས་འཕྲོ་ཐིག་མིང་བྲིས་པའི་སྐབས་ལ་འགོ་ཚེགས་དེ་སེམས་ལ་བཞག་ནས་འགོ་ཚེགས་སྔོན་ལ་ཡ་འགོ་བཙུགས་དགོས་རེད་བ། བྱེད་དུས་དཔེ་རིས་ཀ་པ་དང་ཁ་པ་གཉིས་གཅིག་པ་ཡིན་ནམ། དཔེ་རིས་ཀ་པ་དང་ཁ་པ་དེ་དཔེ་རིས་རང་གཟིགས་དང་། ཀ་པ་དང་ཁ་པ་གཅིག་པ་རེད་མི་འདུག་ཨ། དེ་ཁྱེད་རང་གཅིག་པ་ཡིན་ནམ་དྲི་བ་བསྐུལ་བཞག་ཁྱེད་རང་དཔེ་རིས་ལ་གཟིགས། འདི་གའི་དཔེ་རིས་ཁ་པའི་གི་འཕྲོ་ཐིག་ཀློག་སྟངས་བྲིས་སྟངས་འདི་གའི་ཚང་མ་ལ་སོ་སོའི་ངོས་ནས་བྲིས་གནང་ཨ། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། གཞི་ཚེག་གསུམ་ཟུར། ཨིན་ཇི་ནང་ལ་angle་བྲིས་འདུག་ཨ། ད་འདི་ཨ་ལེ་དང་པོ་ང་ཚོས་ཟུར་གྲུབ་སྟངས་ཅིག་དེ་གཅིག་མཉམ་དུ་སྦྱང་གི་ཡིན་ད་གཟིགས་ཨ། དེ་ཟེར་ངས་ཐིག་དུམ་ཅིག་ཉར་ཡོད་དེ། ད་ཐིག་དུམ་དེ་ལ་ད་ལྟ་ མིང་བཏགས་མེད། ད་གལ་སྲིད་ངས་མིང་བཏགས་པ་ཡིན་ན། འདི་ཐིག་དུམ་འདི་གི་གནས་ཚེག་གཅིག་བསྡད་འདུག་ཨ། གནས་ཚེག་གཅིག་བསྡད་འདུག་ཨ། གནས་ཚེག་རེ་རེ་ལ་མིང་རེ་བཏགས། གནས་ཚེག་A་བྱས། གནས་ཚེག་B་བྱས། ད་བྱས་ན་ཐིག་དུམ་འདི་མིང་ག་རེ་ཆགས་སོང་། ཐིག་དུམ་AB་ཆགས་སོང་ཨ། ད་གལ་ཏེ་འདི་ནང་བཞིན་ཐིག་དུམ་གཞན་པ་ཅིག་ལེན་པ་ཡིན་ན། དེ་ཐིག་དུམ་འདི་གི་གནས་ཚེག་གཅིག་བསྡད་འདུག་གནས་ཚེག་གཅིག་བསྡད་འདུག་ཨ། ད་ཐིག་དུམ་འདི་ལ་ཡ་གནས་ཚེག་འདི་ལ་ཡ་མིང་རེ་རེ་བཏགས། དེ་ལ་ཡ་གནས་ཚེག་C་བཏགས། དེ་ལ་ཡ་གནས་ཚེག་D་བཏགས། དེ་རུ་གནས་ཚེག་C་གནས་ཚེག་D། བྱས་ན་ཐིག་དུམ་འདི་གི་མིང་ག་རེ་ཆགས་སོང་། ཐིག་དུམ་CD་ཆགས་སོང་ཨ། ད་ད་ལྟ་ཐིག་དུམ་ལོགས་གཉིས་འདུག་ཨ། ལོགས་ཀ་གཉིས། ཐིག་དུམ་AB། ཐིག་དུམ་CD། ད་གལ་ཏེ་ངས་ཐིག་དུམ་འདི་འདུག་སེ་དེ་ལ་མཐུད་པ་ཡིན་ན། ཡག་པོ་གཟིགས་ན་ཨ། དེ་ལ་མཐུད་པ་ཡིན་ན། གནས་ཚེག་གཉིས་གནས་གཅིག་སྒང་ལ་མཐུད་ཀྱི་འདུག་ཨ། གནས་ཚེག་གཉིས་གནས་གཅིག་ལ་མཐུད་དུས་ག་ནས་འདིའི་གནས་ཚེག་འདི་ལ་ཡ་B་བཏགས་ན་འགྲིག་གི་ཡོད་རེད། ད་ད་ལྟ་དེ་ལ་ཡ་གནས་ཚེག་འདི་ལ་མིང་མེད་ཙང་གནས་ཚེག་C་བཏགས། ད་གཟིགས་དང་། གནས་ཚེག་A། གནས་ཚེག་B། གནས་ཚེག་C། ཁྱེད་རང་གིས་མཐོང་གི་འདུག་ཨ། ཡིན་ནའི། གནས་ཚེག་གཉིས་དེ་གཟིགས་དང་། གནས་ཚེག་གཉིས་དེ་གནས་གཅིག་ལ་ཡ་མཐུད་ཡོད་ཙང་དེ་ལ་ཡ། གནས་ཚེག་B་མ་གཏོགས་ཉར་ཡོད་མ་རེད། ད་བྱེད་དུས་དེ་ལ་ཡ་བཟོ་ལྟ་ཆགས་འདུག་ཨ། བཟོ་ལྟ་དེ་ག་རེ་ཟེར་གྱི་ཡོད་རེད། བཟོ་ལྟ་དེ་ལ་ཡ་ཟུར་ཟེར་གྱི་ཡོད་རེད། དེ་ཟུར་ཞིག་སླེབས་ཀྱི་འདུག་ཨ། ཟུར་ཞིག་སླེབས་ཀྱི་འདུག་ཨ། དེ་ལ་ཡ་ཟུར་ཟེར་གྱི་འདུག་ག་ནས་འདི་ཡི་གནས་ཚེག་B་འདི་ལ་ཡ་ག་རེ་ཟེར་གྱི་རེད། ཟུར་ཚེག་B་ཟེར་གྱི་རེད། ད་འདི་ཡི་རི་མོ་དེ་ག་རེ་ཆགས་རེད། ཁྱེད་རང་གི་ཟུར་ཆགས་པ་རེད། བྱས་ཙང་ཟུར་ཟེར་དུས་ག་རེ་རེད་དོ། ཐིག་དུམ་གཅིག་ཐིག་དུམ་གཉིས་འདུག་ཨ། ཐིག་དུམ་གཉིས་ཀྱི་ཐུན་མོང་གི་གནས་ཚེག་གཅིག་ཉར་དུས་དེ་ལ་ཡང་ཚོ་ཟུར་ཚེག་བཏགས་འདུག་ཨ། བྱས་ཙང་རི་མོ་དེ་འདྲས་གཅིག་ལ་ཡ་ཨ་ནི་ང་ཚོ་ཟུར་ཟེར་གྱི་ཡོད་རེད། ཨ་ནི་ཟུར་ལ་ག་དུས་ནས་གནས་ཚེག་གཅིག་གཉིས་གསུམ་འདུག་ཨ། གནས་ཚེག་གསུམ། ཨ་ནི་ཐིག་དུམ་AB་དང་ཐིག་དུམ་BC་ཅིག་འདུག་འདི་ག་རེ་ཆགས་ཀྱི་རེད། ཟུར་འདི་གི་དཔུང་པ་ཆགས་ཀྱི་རེད། ཟུར་འདིའི་དཔུང་པ་BC་བྱས། ཟུར་འདིའི་དཔུང་པ་གཅིག་ག་རེ། AB་དེ། འདི་ཟུར་གྱི་དཔུང་པ་འདི་ཟུར་རེད། ད་ཟུར་འདི་ལ་ཡ། མིང་ག་རེ་ཟེར་གྱི་རེད། ཟུར་ཡིན་ན་ཟུར་ལ་མིང་ཡོད་རེད་བ། ཟུར་ལ་ཡ་མིང་ཡོད་རེད། ཟུར་ལ་ཡ་མཚོན་རྟགས་ཡོད་རེད། ཟུར་ཀློག་སྟངས་དང་ཟུར་འབྲི་སྟངས་འདི་ག་ཚང་མ་ཤེས་དགོས་རེད་བ། བྱས་ཙང་འདི་ཟུར་འདི་ལ་ཡ་མིང་ག་རེ་ཟེར་གྱི་རེད། ཟུར། ཟུར་AB། དེ་ལ་ཡ། ཟུར་ཆུང་ཆུང་ཞིག་བྲིས་འདུག་འདི་ཟུར་གྱི་མཚོན་རྟགས་རེད། ཀློག་དུས་ག་འདྲ་ཀློག་རེད། ཟུར་ABC་ཀློག་དགོས་རེད། ཟུར་འདི་གི་མིང་ལ་ཟུར་ABC། ཡང་ན་ཁྱེད་རང་གི་ཀློག་སྟངས་གཞན་དག་ཅིག་ཡོད་རེད། ཡང་ན་འདུག་སེ་ཀློག་དགོས་རེད། ག་བྲིས་འདུག་ཟུར་རྟགས་བརྒྱབ་འདུག་ཟུར་CBA། ཟུར་CBA། འདི་ཀློག་དུས་ག་རེ། ཟུར་ABC། ན་ཁྱེད་རང་གི་ཐུགས་སྣང་ག་རེ་བྱུང་སོང་། B་དེ་ག་དུས་ནས་དཀྱིལ་དེ་འདུག་ཨ། བྱས་ཙང་B་དེ་ག་དུས་ནས་དཀྱིལ་དེ་བཞག་གནང་དགོས་རེད། གང་དེ་ཟུར་B་དེ་ཟུར་ཚེག་རེད་བ། ཟུར་ཚེག་ག་དུས་ཡིན་ནས་ཟུར་བྲིས་པའི་སྐབས་ལ། ཟུར་ཚེག་དེ་ག་དུས་ཡིན་ནས་དཀྱིལ་ལ་བཞག་གནང་དགོས་རེད། ཟུར་ABC། ཟུར་CBA། དེ་གཉིས་མིང་ག་རེ་བྲིས་ནས་ཁྱད་པར་ཡོད་མ་རེད་དེ། ཟུར་ཚེག་དེ་ཡིན་གཅིག་མིན་གཅིག་དཀྱིལ་ལ་ཡ་སླེབས་དགོས་ཀྱི་རེད། བྱས་ཙང་དེ་ཟུར་གྱི་དོན་དག་བྱས། ཟུར་བྲིས་སྟངས། ཟུར་ཀློག་སྟངས་བྱས། ད་ཡང་ཟུར་དེ་ཐིག་དུམ་གཅིག་པོ་བྲིས་པ་མ་རེད། ཡང་ཟུར་དེ་ང་ཚོས་འཕྲོ་མཐུད་ཀྱིས་བྲིས་ཀྱི་རེད། དཔེར་ན་དེ་གཟིགས་ཨ། ད་ལྟ་དེ་ལ་ཡ་རི་མོ་འདི་ཡིས་འཕྲོ་མཐུད་མཚོན་གྱི་ཡོད་ད། ད་འཕྲོ་མཐུད་འདི་ག་འདྲ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། དེ་ལ་ཡ་འགོ་ཚེག་འདུག་ཨ། འགོ་བཙུགས་སར་འདི་གནས་ཚེག་གཅིག་ཡོད་ན། འདི་གནས་ཚེག་བྱས། འདི་ནས་མར་ཐིག་འདི། མཐའ་གཉིས་པ་དེ་ལ་ཡ་མདའ་ཞིག་བྲིས་འདུག་ཨ། མདའ་འདི་ག་རེ་སྟོན་གྱི་ཡོད་རེད། དེ་ནས་མར་རྫོགས་མཐའ་མེད་པ་ཞིག་སྟོན་གྱི་ཡོད་བ། བྱས་ཙང་འཕྲོ་མཐུད་ཟེར་ན་འགོ་ཚེག་ཡོད་པ་བྱས། མཐའ་གཅིག་དེ་ནས་མར་རྫོགས་མཐའ་མེད་པ་བྱས། མདའ་ཡི་རྟགས་སྟོན་གྱི་འདུག་ཨ། བྱས་ཙང་ངས་གལ་སྲིད་དེ་ལ་ད་མིང་ཞིག་བཏགས་པ་ཡིན་ན། མིང་ག་འདྲ་ཞིག་བཏགས་དགོས་ཀྱི་རེད། འགོ་ཚེག་དེ་ལ་F་བཏགས། ཨ་ནི། འདིའི་གི་ཐིག་ནས་འཕྲོ་ཐིག་འདིའི་སྒང་ནས་ཚེག་གཅིག་ལེན་པ་ཡིན་ན་ཚེག་འདི་ལ་ཡ་མིང་ཅིག་བཏགས། ཚེག་E་ལེན་པ་ཆ་བཞག་འདི། འདི་རྒྱབ་དེ་ནས་མར་རྫོགས་མཐའ་མེད་ཡོད་མ་རེད་བ། བྱས་ཙང་ང་ཚོ་ཚེག་འདི་ནས་ལེན་པ་རེད། ད་འདི་E་ཡིན་པ་གི། ད་འཕྲོ་ཐིག་འདི་མིང་ག་རེ་ཆགས་པ་རེད། འཕྲོ་ཐིག་FE་ཆགས་རེད། ང་ཚོ་འཕྲོ་ཐིག་མིང་ཀློག་པའི་སྐབས་ལ་ག་དུས་ནས་འགོ་ཚེག་འདི་སྔོན་ལ་ཡ་ལབ་དགོས་ཀྱི་ཡོད་རེད། བྱས་ཙང་འགོ་ཚེག་འདི་ལ་F་རེད་དོ། འགོ་ཚེག་F་བྱས། ཨ་ནི། ཚེག་གཞན་པ་དེ་E་རེད་བ། འཕྲོ་ཐིག་མིང་ལ་FE་བྱས། གལ་ཏེ་ངས་འཕྲོ་ཐིག་གཞན་པ་ཞིག་ལེན་པ་ཡིན་ན་གཟིགས་ཨ། ཡང་འཕྲོ་ཐིག་ཅིག་འདི་འཕྲོ་ཐིག་མཚོན་གྱི་ཡོད་ད། ད་འདི་འཕྲོ་ཐིག་ཡིན་ན་སྒོ་ཚེག་དེ་ག་རེ་ཆགས་ཀྱི་རེད། སྒོ་ཚེག་འདི་ཆགས་ཀྱི་རེད་བ། ད་འདི་སྒོ་ཚེག་རེད་བ། སྒོ་ཚེག་ལ་མིང་ཅི་བཏགས། H་ཡིན་པ་ཆ་བཞག་སྒོ་ཚེག་H། ད་འདི་ནས་ཚེག་གཞན་པ་ཞིག་ལེན་པ་ཡིན་ན། ཚེག་འདི་འདིར་ལེན་པ་ཡིན་ན། འདི་ཚེག་འདི་ལ་ཡང་མིང་ཅིག་G་བཏགས། ད་འཕྲོ་ཐིག་འདིའི་མིང་ག་རེ་ཆགས་སོང་། འཕྲོ་ཐིག་HG་ཆགས་སོང་ཨ། ག་དུས་ནས་སྒོ་ཚེག་འདི་སྔོན་ལ་ཡ་ལབ་དགོས་ཀྱི་ཡོད། HG། ད་ང་ལ་ཡ་འཕྲོ་ཐིག་གཉིས་བྱུང་སོང་། ད་ལྟ་འཕྲོ་ཐིག་ཁ་བྱང་གཉིས་འདུག་ད་གལ་ཏེ་ངས་འཕྲོ་ཐིག་གཉིས་འདི་མཐུད་པ་ཡིན་ན་གཟིགས་ཨ། འཕྲོ་ཐིག་གཉིས་མཐུད་སོང་ཨ། མཐུད་དུས། འཕྲོ་ཐིག་མཐུད་པའི་སྐབས་ལ་འཕྲོ་ཐིག་དང་པོའི་གི་སྒོ་ཚེག་དེ་དང་འཕྲོ་ཐིག་གཉིས་པའི་སྒོ་ཚེག་སྣེ་གཅིག་སྒང་ལ་མཉམ་དུ་སྦྱར་སོང་ཨ། དེ། སྣེ་གཅིག་སྒང་ལ་མཉམ་དུ་སྦྱར་སོང་ཨ། ད་དེ་གི་སྣེ་གཅིག་སྒང་ལ་ཡ་མཉམ་དུ་སྦྱར་ཡོད་དེ་ལ་ཡ་མིང་ད་རང་། སྣེ་ཚེག་དེ་མིང་ལ་ཡ་F་རང་བཞག་ད་དེ་ནས་དེ་ལ། མིང་གཞན་པ་དེ་ལས་G། ཉར་བ་ཡིན་ན། ད་རི་མོ་དེ་ག་རེ་ཆགས་ཀྱི་འདུག་རི་མོ་དེ། དེ་ལ་ཡ་འཕྲོ་ཐིག་གཉིས་ཀྱི་སྣེ་ཚེག་གཅིག་སྒང་ལ་ཡ། སྣེ་གཅིག་སྒང་ལ་ཡ། སྒོ་ཚེག་གཉིས་ཀ་ལོ་སླེབས་ཀྱི་འདུག་བ། དེ་ལ་ཡ་ང་ཚོས་དེར་ཚེག་གཅིག་ཉར་ཡིན་པ། ཚེག་དེ་ལ་ཡ་མིང་F་བཏགས། ར། དེ་ནས་FG་ལ་གཟིགས་དང་། དེ་འཕྲོ་ཐིག་གཅིག FE་ལ་གཟིགས་དང་། དེ་འཕྲོ་ཐིག་གཅིག་འཕྲོ་ཐིག་གཉིས་འདུག་ཨ། ད་གང་ལྟར་རི་མོ་དེ་ག་རེ་ཆགས་པ་རེད། དེ་ཟུར་གྱི་རི་མོ་ཆགས་པ་རེད། གང་ཡིན་ཟེར་ན། ཟུར་ལ་ཡ། འཕྲོ་ཐིག་གཉིས་ཀྱི་ཐུན་མོང་གི་སྣེ་ཚེག་དེ་ག་རེ་ཆགས་ཡོད་རེད། F་ཆགས་ཡོད་རེད། བྱས་ཙང་F་དེ་ཟུར་གྱི་ཟུར་ཚེག་ཆགས་པ་རེད། ཟུར་དེའི་ཟུར་ཚེག་ཆགས་པ་རེད། ཟུར་དེའི་མིང་ལ་ག་རེ་རེད། ཟུར་EFG། ཟུར་EFG་ཟེར་བ་ད་འདི་ལ། ཡང་ན་ཁྱེད་རང་གིས་GFE། ད་འདི་ཟུར་འདི་ག་ནས་གྲུབ་པ་རེད། འཕྲོ་ཐིག་ལས་གྲུབ་པའི་ཟུར་བྱས། འདིའི་སྔོན་ལ་ང་ཚོས་ཐིག་དུམ་ལས་གྲུབ་པའི་ཟུར་ཅིག་གཟིགས་ཡིན་པ། ད་ད་ལྟ་འཕྲོ་ཐིག་ལས་གྲུབ་པའི་ཟུར། ད་འདི་མིང་ག་འདྲ་བཏགས་པ་རེད་ཟེར། མིང་བྲིས་པའི་ཟུར་གྱི་མིང་། ཟུར། འདི་ཟུར་གྱི་རྟགས་རེད་བ། ཟུར་གྱི་རྟགས། ཟུར་EFG། ཟུར་EFG། འདུག་སེ་ཀློག་དགོས་རེད། ཡང་ན་ཁྱེད་རང་གིས་ཀློག་སྟངས་འདུག་སེ་ཀློག་ནས་འགྲིག་གི་རེད། ཟུར་GFE། ཟུར་GFE། ད་འདི་གཉིས་གཉིས་ཀློག་སྟངས་ག་འདྲས་ཀློག་ནས་འགྲིག་གི་ཡོད་རེད། བྲིས་སྟངས་ག་འདྲས་བྲིས་ནས་འགྲིག་གི་ཡོད་རེད། ཁྱེད་རང་གིས་ཐུགས་སྣང་ཡག་པོ་ཞིག་གནང་དང་། F་དེ་ག་པར་འདུག་ཟུར་ཚེག་དེ་ག་པར་འདུག་ཟུར་ཚེག་དེ་མིང་བྲིས་སྟངས་གཉིས་ཆ་ལོག་གི་དཀྱིལ་དེ་འདུག་ཨ། EFG། GFE། F་དེ་དཀྱིལ་དེ་འདུག་ཨ། ཟུར་ཚེག་ག་དུས་ཡིན་ནའི་དཀྱིལ་དེ་བྲིས་ན་ཨ། ད་ག་རེ་ཆགས་པ་རེད། ཟུར་འདི་གི་དཔུང་པ་གཉིས་དེ་ག་རེ་རེད། ཟུར་འདི་གི་དཔུང་པ་FG་དང་། FE་དེ་ཟུར་གྱི་དཔུང་པ་ཆགས་རེད། བྱེད་དུས། ཟུར་ལ་ཡ་ཟུར་ཚེག་གཅིག་དཔུང་པ་ག་ཚོད་འདུག་དཔུང་པ་གཅིག་དཔུང་པ་གཉིས། FG་དང་FE་འདི་དཔུང་པ་རེད། འདི་ག་རེ་ཆགས་པ་རེད། ཟུར་ཚེག F་དེ་ཟུར་ཚེག་རེད། F་དེ་ལ་ཟུར་ཚེག་ཟེར། ཟུར་དེ་གི་མིང་འདུག་ཁག་གཉིས་འདུག་ཀློག་སྟངས་འདུག་ཀློག་དགོས་རེད། ད་མ་གི་པར་ནང་གཟིགས་དང་། པར་སྙིང་རྗེ་མོ་ཞིག་སྤྲད་འདུག་ཨ། དེའི་སྒང་དེ་ལ་ཡ་ཡིག་ཕྲེང་ཁ་ཤས་ཤིག་བྲིས་བཞག་ག་རེ་བྲིས་འདུག་ཀློག་གི་ཡིན་ད། ང་ཚོའི་གཡས་གཡོན་དུ་ཟུར་མང་པོ་ཡོད་པ་དོ་སྣང་བྱུང་ངམ། བྱུང་དང་བྱུང་། དེའི་ནང་ཟུར་ཡོད་པ་ངས་མཐོང་གི་འདུག་ཐིག་གཉིས་འཕྲད་སྐབས་ཟུར་ཞིག་གྲུབ་ཀྱི་ཡོད། བྱས་ཙང་ཁྱེད་རང་ལ་ཡ་ཟུར་གྱི་སློབ་ཚན་སྦྱངས་ཚར་བའི་རྗེས་ལ་སོ་སོའི་ངོས་ནས་འཛིན་གྲྭའི་ཁོར་ཡུག་ནང་ལ་ཡ་གཟིགས། ཨ་ནི་ཟུར་མང་པོ་འདུག་མི་འདུག་དོ་སྣང་བྱས་གནང་། ཟུར་གྱི་དོན་དག་ག་རེ་ཡིན་མིན་ད་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ།